ཕར་རྒྱུག་ཚུར་རྒྱུག་བྱས་བྱས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྨན་རྩིས་ཁང་གི་སློབ་སྟོན་པ་དང་ལས་བྱེད་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནང་དོན་རིག་པའི་སེམས་ཞི་བདེ་ཡོང་ཡག་བཟོ་ཡག་ཟེར་དུས་ཧ་ལས་པ་ཅིག་རེད། ད་དེའི་སྒང་ལ་ཨ་ནི་གསོ་བ་རིག་པ་འདི་གིས་ཡང་ལུས་པོའི་བདེ་ཐང་ཐོག་ལ་ཡང་བོད་ཀྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ས་འདི་བོད་མི་རིགས་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་ད་ཁོ་ཞེ་པོ་ཅིག་གི་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དོ་སྣང་ཆེན་པོ་བྱས། ཁ་ཐུག་ཁ་ཐུག་གི་ནད་པ་ལ་ཕན་ཐོགས་བྱས་པ་ཙམ་དུ་མ་ཟད་པའི་བོད་མི་རིགས་ཀྱི་གསོ་བ་རིག་པའི་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏོང་གི་ཡོད་བསམ་པ་ཅིག་གིས་ཤེས་སོང་ང་།